དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་སྔོན་རྩིས་གསུང་བཤད་དང་། སྔོན་རྩིས་ཚོད་དཔག་ཚོགས་ཆུང་གི་འཆར་རྩིས་ཚོགས་ཆུང་གི་ལས་དོན་དེ་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཅིག་ཡོད། རྩིས་དང་འབྲེལ་བའི་ཐོག་ནས་ཁ་སང་ཆུ་ཚོད་3པ་ནས་ང་ཚོ་ནང་ལས་བྱེད་ཡ་དེ་རེད། གནས་སྟངས་མང་པོ་ཅིག་གི་ཐོག་ལ་ཡ་གོང་དུ་ཕྱག་སྦྲེལ་སྤྱི་འཐུས་རྒན་པ་ཚོ་གིས་ཞུས་སོང་། དེ་དེ་བཞིན་གྱི་དེ་ལ་ཡ་མོས་མཐུན་དང་རྒྱབ་སྐྱོར་བྱེད་ཡ་དེ་བྱས། ད་ངས་ད་ལྟ་འདི་ནང་ལོགས་ལ་ཡ་གནད་དོན་གསུམ་ཟེར་གཅིག་གི་ཐོག་ལ་ཡ། དཔལ་ལྡན་བཀའ་ཤག་གི་གསུང་འཕྲིན་གྱི་ནང་ལོགས་ལ་ཡ་གཅིག་དེ། 8.6། བོད་པའི་སློབ་གྲྭ་དང་དགོན་སྡེ་ཁག་ནང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི་ཁག་གི་སློབ་ཡོན་འགྲོ་གྲོན་མངའ་གཞུང་སོ་སོ་ནས་རོགས་དངུལ་ཡོང་ཐབས་བྱ་རྒྱུ་བཅས་ཡིན་ཟེར་ནས་གསུངས་བཞག། རྩ་བའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དེ་གཅིག་མཚུངས་ཡིན་པ་དེ་ལ་ངས་ངོས་འཛིན་བྱེད་དགོས། སྐབས་བབ་ང་རུ་དགེ་ལྡན་པའི་ཁྱབ་ཁོངས་ལ་སླེབས་ཡ་ཡིན་སོང་ཙང་དེ་ལ་རྒྱུས་མངའ་ཆགས་ཡོད་རེད། རུ་དགེ་ལྡན་པའི་ནང་ལོགས་ལ་ཡ་གདན་ས་ཆེན་པོ་གསུམ་དང་དེའི་ཐོག་ལ་གདན་ས་བཀྲ་ཤིས་ལྷུན་པོ་རེད། རྒྱུད་གྲྭ་རྣམ་གཉིས་བཅས་ར་སྟོད། རྫོང་དགའ་མཆོད་རྟེན། དེ་གི་ཐོག་ལ་ཡ་འདི་པ་རྡ་རམ་ས་ལ་ཡ་ཀིརྟི་བྱེས་པ་གྲྭ་ཚང་རེད། དྭགས་པོ་བཤད་སྒྲུབ། ད་དེ་ཚོ་ཆ་ཚང་གི་ནང་ལོགས་ལ་ཡ་སློབ་གཉེར་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཧི་མ་ལ་ཡའི་མི་རིགས་དང་བོད་པ་གཉིས་པོ་དེ་ཕན་ཚུན་སྐྱིད་སྡུག་མཉམ་སྤྱོད་རང་གི་ཐོག་ནས་འགྲོ་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ཡ་ཚིག་གི་བེད་སྤྱོད་དེ་གི་ཐོག་ལ་ཡ་ང་ཚོ་འཛིན་སྐྱོང་ད་ལོ་དགོན་སྡེ་ཁག་དང་འབྲེལ་བའི་ཐོག་ནས་ཚིག་མང་པོ་ཅིག་བེད་སྤྱོད་བཏང་ཡོང་གི་འདུག། དེ་གི་མ་འོངས་པ་ལ་ཡ་དགོན་སྡེ་ཁག་ལ་ཧི་མ་ལ་ཡའི་མི་རིགས་དང་བོད་པའི་གི་སློབ་གཉེར་བར་ལ་ཡ་དཀའ་ངལ་ཁ་ཤས་ཅིག་དོ་ཕོག་འགྲོ་ཡ་དང་ལམ་ཁ་འདི་གཏན་དུ་མེད་འགྲོ་བསམ་པའི་དོགས་པ་འདྲ་པོ་ཅིག་དེ་སླེབས་ཡོང་གི་འདུག། གང་ཡིན་ཞེ་ན་ཁ་སང་ལས་བསྡོམས་ཀྱི་སྐབས་ལ་ཡིན་པ་ཡིན་ན་ཡང་བཀའ་མོལ་གསུངས་པའི་སྐབས་ལ་ཡ་སྐྱབས་བཅོལ་སྒྲིག་འཛུགས་ཀྱི་གི་རང་བཙན་ཡོད་མཁན་དེ་ཚོ་ཁ་གསོ་དགོས་ཟེར་ཡ་འདྲ་པོ་དང་གནས་སྟངས་དེ་འདྲ་ཡོང་གི་འདུག་ཟེར་ཡ་འདྲ་པོ་དང་། དགེ་རྒན་རྣམ་པ་ཚོ་གི་ཡ་ཅིག་པེ་ཤག་ཕུལ་ཡ་དེ་ཡ་བསྐྱར་ཞིབ་གནང་དགོས་ཀྱི་འདུག། དེ་ཚོ་གང་ག་དེ་དམིགས་ས་དེ་ཧི་མ་ལ་གི་མི་རིགས་ཚོ་ལ་དམིགས་ནས་བྱེད་བསྡད་ཀྱི་ཡོད་རེད། ད་ཁ་གསལ་པོ་ཞུ་བ་ཡིན་ན། དེ་བྱེད་དུས་སྒང་ལ་ཡ། ང་བཙན་བྱོལ་ལ་92ལ་སླེབས་པ་རེད། དེ་སྔོན་ནས་ད་རྒན་པ་ཚོ་སླེབས་ནས་མི་ལོ་63གི་རིང་ལ་ཡ། གདན་ས་གྲྭ་ཚང་ཁག་ལ་ཡ་ང་ཚོ་ཧི་མ་ལ་གི་མི་རིགས་དང་བོད་པ། དཔེར་ན་ང་ཚོ་ཡ་དགེ་རྒན་གཅིག་ལ་ཡ་རྒྱལ་ཁབ་གསུམ་ཞུ་ཟེར་གི་དགེ་ཕྲུག་ཡོད་རེད། དེ་ནང་ལོགས་ལ་ཁྱོད་དང་ང་ཟེར་ཡ་དེ་དང་རྩ་བ་ཉིད་ནས་ཚིག་དེ་བེད་སྤྱོད་གཏོང་གི་ཡོད་མ་རེད། གནད་དོན་གཉིས་པ་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། རུ་དགེ་ལྡན་པའི་ངས་གོང་དུ་མཚན་སྨོས་པ་དེ་དེ་ནང་ལོགས་ལ་བཙོན་རྒན་ཡང་ཡོད་རེད། དེ་ལ་གྲྭ་བཙུན་ཡོང་མཁན་དེ་ལ་སློབ་ཡོན་ཟེར་ཡ་དེ་ཐ་སྙད་ཁོ་རང་ཡོད་མ་རེད། ང་ཚོ་59སྔོན་ལ་ཡང་ཡོད་མ་རེད། བཙན་བྱོལ་ལ་ཡང་ཡོད་མ་རེད། དེ་བྱེད་དུས་ད་ལྟ་བཀའ་ཤག་གིས་བོད་པའི་སློབ་གྲྭ་ཁག་དེ་མི་ཤེས་སློབ་ཡོན་ལེན་གི་ཡོད་མེད། དགོན་སྡེ་ཁག་ནང་ལོགས་ལ་ཡང་ཧི་མ་ལ་ཡའི་མི་རིགས་དེ་གི་སློབ་ཡོན་སྤྲད་དགོས་ཀྱི་ཡོད་མ་རེད། དེའི་ཧི་མ་ལ་གི་མི་རིགས་ཚོས་ཡང་དགོངས་པ་བཞེས་རོགས་གནང་ཟེར། ད་རིང་འཛིན་སྐྱོང་བཀའ་ཤག་གིས་ཧི་མ་ལ་གི་མི་རིགས་དང་བོད་པའི་བར་ལ་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་དྲངས་ཏེ་ཧི་མ་ལ་ཡའི་མི་རིགས་ཚོས་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་ཡིན། གཉིས་ནས་རྒྱལ་སྤྱི་གི་ཐོག་ལ་ཡིན་པ་ཡིན་ན་ཡང་སློབ་ཡོན་སྤྲད་མ་དགོས་པའི་འགྲོ་ས་སྤོབས་པ་བྱེད་ས་དེ་དགོན་སྡེ་གྲྭ་ཚང་ཁག་དེ་རེད། དེ་བྱེད་དུས་སྒང་ལ་ཡང་སློབ་ཡོན་གྱི་འགྲོ་གྲོན་དེ་མངའ་གཞུང་སོ་སོ་ལ་ཡང་རོགས་རམ་ཞུ་གི་ཡིན་གསུངས་ཤག། དེ་ག་འདྲ་ཟེར་ནས་ཞུ་ཡ་རེད། སློབ་ཡོན་དགོན་པ་ལ་ཁྱོན་ནས་སྤྲད་དགོས་ཀྱི་ཡོད་མ་རེད། སྤྲོད་མ་དགོས་ས་ཅིག་ལ་ཡང་བྱས་པ་ཡིན་ན། ཨ་ནི། ཧི་མ་ལ་ཡའི་མི་རིགས་དང་ང་ཚོ་བར་ལ་ཡང་དོ་ཕོག་འགྲོ་ཡག་གི་ཉེན་ཁ་ཡོད་རེད། ང་ཚོ་དགོན་སྡེ་ཁག་ལ་ཡ་ད་ལྟ་ཆ་ལ་ཡིན་པ་ཡིན་ན་དགོན་པ་གྲྭ་ཚང་ཁག་དེ་རང་ཁ་རང་གསོ་རེད། དེ་ནང་ལོགས་ལ་ཡ་བོད་ལ་ཡོང་མཁན་གྱི་གཙོ་ཆེ་ཤོས་སྦག་ས་བླ་རྒན་རྣམ་པ་ཚོ་རེད། དེ་གི་རྗེས་ལ་ཡ་ང་རང་ཚོའི་བོད་པ་ལྷག་པར་དུ་ཧི་མ་ལ་ཡའི་མི་རིགས་ནང་ལོགས་ལ་རྒན་པ་ནང་ལོགས་ལ་ཕྱི་རྒྱལ་ཁག་ལ་ཆོས་ཚོགས་ཡོད་མཁན་དང་ཕྱོགས་གང་ས་ལ་ཡོད་རེད། ང་ཚོ་སྐྱིད་སྡུག་མཉམ་མྱོང་རང་རེད་མ་གཏོགས་ཁྱོད་ཚོ་ང་ཚོ་ཟེར་སྐད་ཆ་དེ་ཡོད་མ་རེད། དེ་བྱེད་དུས་སྒང་ལ་སློབ་ཡོན་དེ་ཚོ་དྲངས་ཏེ་དགོངས་པ་བཞེས་དགོས་ཀྱི་འདུག་ཟེར། དེ་ཚོ་དྲངས་ཏེ་གི་དགོན་སྡེ་གྲྭ་ཚང་ཁག་ལ་ཕན་ཐོགས་ཡག་ལས་མི་རིགས་བར་ལ་ཡ་གནས་སྟངས་ཁ་ཕྱོགས་གཞན་དག་ལ་འགྲོ་ཡག་གི་འདུག། དེ་བྱེད་དུས་དགོན་པ་གྲྭ་ཚང་ཁག་དེ་ལ་ཡ་ཐེ་གཏོགས་ཞེ་དྲག་མ་བྱས་ན་ཡག་པོ་འདུག་ཟེར་ནས་ཞུ་ཡག་ཡིན། འཛིན་སྐྱོང་བཀའ་ཤག་གི་ངོས་ནས། སྤྱིར་བཏང་གོ་དེ་གི་ཁྱབ་ཁོངས་རེད། ག་རེ་གནང་པ་ཡིན་པ་ན་དེ་དེ་བཞིན་གནང་ཟེར་ནས་ཞུ་དགོས་ཀྱི་ཡོད་རེད་དེ། བྱེད་མ་དགོས་ས་གང་ག་ལ་ཡ་ལག་པ་ཅིག་འཆང་བསྡད་པ་ཡིན་ན་འཁྲུག་ཐེབས་ཡག་རེད་ཤག། དེ་དགོངས་པ་བཞེས་རོགས་གནང་ཞུ་ཡ་དེ་ཡིན། ད་གཅིག་དེ་ངས་ག་རེ་ཞུ་གི་ཡོད། གོང་དུ་ཡ་7.3དེ་རེད། སྣར་ཐང་པར་ཁང་དང་འབྲེལ་བའི་ཐོག་ནས་གོང་དུ་ཕྱག་སྦྲེལ་རྣམ་པ་ཚོ་གིས་གསུངས་སོང་། ངས་ཁ་གསལ་རེ་བཏང་ཡིན། ཁ་སང་ལས་བསྡོམས་སྐོར་ལ་ཞུ་བའི་སྐབས་ལ་ཡ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་བཀའ་ལན་གྱི་འཕྲོས་གཅིག་ནང་ལོགས་ལ་ཡ། ད་ལྟའི་བཀའ་ཤག་དེ་མི་མང་གིས་ཡ། རྩ་དོན་མཐོ་ཚད་དང་དེ་འབྲེལ་ལ་བཏང་པ་མ་རེད། བཏང་པ་རེད་མ་གཏོགས་ཚོང་རྒྱག་ག་བཏང་པ་མ་རེད་ཟེར་ནས་བཀའ་མོལ་ཅིག་འཕྲོས་སོང་། རེད་དེ་དེ་བཞིན་རེད། རྩ་དོན་མཐོ་ཚད་དང་མི་རིགས་འདི་གི་མཐོ་ཚད་རང་གི་ཆེད་དུ་ནུས་པ་བཏོན་རོགས་བྱས་ན་བོད་མི་སྒྲིག་འཛུགས་དཔུང་ཁུག་བཏོན་ན་ཡང་ག་གེ་ཡོད་མ་རེད། ང་ཚོ་འདི་ལ་རྒྱུ་བཟོ་ཁ་ཡོང་བ་མ་རེད། ཡིན་པ་ཡིན་ན་ཡང་ ངེད་ཀྱི་ད་ལྟའི་བཀའ་ཤག་གི་མི་སྒེར་པ་གི་གནས་སྟངས་ལ་མ་ཡིན་པ་སྤྱི་ཡོངས་ཀྱི་ཐོག་ནས་བོད་ལ་ཚུར་ཡོང་མཁན་ཅིག་དང་། གཞིས་བྱེས་མཉམ་འཛོམས་ལ་རེ་བ་བྱེད་མཁན་ཅིག་དང་། རྩ་དོན་འཐབ་རྩོད་ཅིག་ལ་རེ་བ་བྱེད་མཁན་ཅིག་ངོས་ལ་བལྟས་པ་ཡིན་པ་ཡིན་ན། ང་དོགས་པ་ཞེ་པོ་ཅིག་འདུག་དོགས་པ་ཡིན། གང་ཡིན་ཅེ་ན་ད་རིང་འཛིན་སྐྱོང་བཀའ་ཤག་དེ་གི་ཕྱག་ལས་གནང་སྟངས་མང་པོ་ཅིག་རི་རྒྱ་ལུགས་ཚད་ནས་ནི་ལམ་སྟོན་བྱེད་དུ་མེད་འགྲོ་བསམ་པའི་དོགས་པ་ཆེན་པོ་ཡོད་ཟེར་ཞུ་ཡ་ཡིན། ངས་དོགས་པ་དེ་ཞུ་གི་ཡིན། དེ་ལས་ཡར་ཟེར་བཤད་ཡོད་ན་དོགས་པ་དག་འགྲིག་གི་རེད། གང་ཡིན་ཞེ་ན། ཚོང་རྒྱག་གི་བཏང་པ་མ་རེད། ཆབ་སྲིད་ཀྱི་དེ་ཡིན་ཟེར་བ་ནས་ཆབ་སྲིད་ཀྱི་ཐོག་ནས་ངས་གནད་དོན་གསུམ་ཞུ་གི་ཡོད། གནད་དོན་གསུམ་དེ། ཟླ་བ་9་གི་རིང་ལ་ཡ་དང་པོ་ཡར་སླེབས་ཚར་བ་ནས། རྒྱ་གར་གསར་འགྱུར་བརྒྱུད་ལམ་གྲགས་ཅན་གཅིག་གི་ནང་ལོགས་ལ་ཡ་ཐའེ་ཝན་ཕྱི་སྲིད་ལས་ཁང་ལ་ངས་ཡིག་ལན་བཏང་མེད་ཟེར་ནས་བརྡ་ལན་གསལ་ལ་བཏང་གི་ཡོད། གཅིག་དེ་རེད། གཉིས་པ་དེ་ལས་ར་ཤི་ཡ་གི་གསར་འགྱུར་གཅིག་གི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་སྐད་ཆ་བཤད་དགོས་ཀྱི་རེད་ཟེར་བོད་པའི་གསར་འགྱུར་བརྒྱུད་ལམ་ཆ་ཚང་ལ་སླེབས་ཚར་རེད། དེ་ནི་ཉི་མ་བདུན་ཟླ་གཉིས་སོང་ཟེར་རྗེས་ལ་གནས་ཚུལ་མང་པོ་སྤྱི་ཚོགས་ཀྱི་གནས་སྟངས་དེ་རྟོགས་ཡོང་དུས་ད་ནང་བཞག་ཟེར་ཅིག་ཟེར་ད་གནས་སྟངས་བྱུང་ཡོད་རེད། དེ་ཚོ་ཆབ་སྲིད་ཀྱི་དགོས་མཁོ་གཅིག་རེད། གནས་སྟངས་གསུམ་པ་དེ་ཆབ་སྲིད་ཀྱི་དགོས་མཁོ་གཅིག་དེ། རྒྱ་གར་གྱི་ཆབ་སྲིད་གལ་གནད་ཆེ་ས་གཅིག་དེ་མེད་བཏང་ཡོང་ཤོག་ལ་ཡ། གོང་ས་མཆོག་གདན་འདྲེན་ཞུ་ས་ར་ལྟ་གི་ཡོད་རེད། ཀརྨ་པ་ཕེབས་གི་ཡོད་རེད། བཀའ་ཤག་གོང་མ་ཕེབས་གི་ཡོད་རེད། བཀའ་ཤག་འདི་གིས་འགྲོ་ཁ་ལ་མཛད་རིམ་ཆ་ཚང་བཟོས་ནས་ཡང་ཞུ་མ་གསལ་བཤད་དེ་རྒྱ་གར་གཞུང་ལ་བསམ་ཤེས་བྱས་ནས་ང་འགྲོ་མེད་ཟེར་ནས་གསུངས་ཡོད། མེད་བཏང་ཡོང་ཤོག་ལ་ཕེབས་ཡོད་མ་རེད། དེ་རྒྱ་གར་གཞུང་ལ་བསམ་ཤེས་མ་རེད། རྒྱ་ནག་གཞུང་ལ་བསམ་ཤེས་རེད་ཟེར་ནས་ང་དོགས་པ་དེ་རེད། དེ་མེད་རུང་བྱས་ན་ཡག་ཤོས་རེད་ཁོ་རུ་བ། རྒྱ་གར་གཞུང་ལ་བསམ་ཤེས་ག་འདྲ། རྒྱ་གར་གཞུང་གིས་དེ་རྒྱ་ནག་གི་ཁྱབ་ཁོངས་ལ་མེད་པ། བོད་མི་བཙན་བྱོལ་ནང་ལོགས་ལ་ཡ་བླ་ཆེན་དང་ང་ཚོའི་གཞུང་གི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནད་ཡོད་མི་སྣ་དྲུག་ཕེབས་ཐུབ་དུས་གང་ལ་རང་བཞིན་ནས་རྒྱ་གར་གཞུང་གི་ཁྱབ་ཁོངས་ཡིན་པ་སྒྲུབ་ཡ་དེ་རེད། ཡིན་ནའི་རྒྱ་གར་གཞུང་ལ་བསམ་ཤེས་བྱས་ནས་འགྲོ་མེད་ཟེར་ནས་དེ་གསུངས་ཡོད། དེ་དོགས་པ་ཟ་ས་དེ་རེད། ད་ཚོང་ལས་ཀྱི་ཞུ་དོགས་པ་ཟ་དགོས་ཡ་དེ། ད་རེ་ཕ་གིའི་ཤུགས་ལ་ཚེ་ལམ་སྟོན་མེད་འགྲོ་ཟེར་ང་འདྲ་བོ་ཅིག་ཡིན་ན་གངས་ཅན་སྐྱིད་གཤོངས་ལ་ཡ། ག་ཚད་ཙམ་ཅིག་གི་ཕུགས་རྒྱང་གི་ཐོག་ནས་ལས་འཆར་ཡོད་པ་ཡིན་ན་དེ་ལ་སྤྲོ་བ་ཁེངས་དགོས། ད་ལྟའི་བཀའ་ཤག་ཡིན་པ་ཡིན་ན་རེད། ད་ལྟའི་སྲིད་སྐྱོང་ཡིན་པ་ཡིན་ན་རེད། དུས་ཡུན་རིང་ན་ལོ་10་རེད། དུས་ཡུན་ཐུང་ན་ལོ་5་ལ་འགྲོ་བཞག་གི་རེད། ཡོངས་གྲགས་ཀྱི་ཐོག་ནས་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཡ་དྲི་བ་དྲིས་ལན་བྱས་པའི་སྐབས་ལ་ང་རང་གི་ནང་མི་དང་བཟའ་ཟླ་ཁ་ན་དྲིས་ལན་ང་ཡོང་གི་ཡིན་ལབ་ཚར་རེད་བ། ལོག་འགྲོ་གི་རེད་ད། ད་བཀའ་ཤག་གོང་མ་སྲིད་སྐྱོང་བློ་བཟང་སེང་གེ་འགྲོ་བ་ནང་བཞིན་འགྲོ་བཞག་གི་རེད། ང་ཚོས་དེ་རྒྱུན་གནས་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་ཕུགས་རྒྱང་ཡོད་པའི་ལས་གཞི་ག་ཚད་ཅིག་ཡོད་པ་ནི་དེ་ལ་སྤྲོ་བ་ཁེངས་གི་ཡོད། དེ་དཔེ་ཡག་པོ་འདུག་བསམ། སོ་སོ་ནང་མི་ནང་བཞིན་ཤ་ཞེན། ད་དེ་འདྲའི་གི་བྱེད་ཡ་ལ་ཡ་ང་ཚོས་རང་ཁ་རང་གསོ་བྱེད་ཡ་གི་ཐོག་ནས། ང་ཚོ་སྤྱི་ཚོགས་ལ་ཁྲིད་ཀྱི་ཡོད། བཀའ་མོལ་དེ་ཏོག་ཙམ་ཞུ་བ་ཡིན་ན་བཀའ་ཤག་གོང་མ་དང་ད་ལྟའི་བཀའ་ཤག་གཉིས་བར་ཐག་འོས་བསྡུ་གི་རྒྱབ་སྐྱོར་གྱི་ཐོག་ནས་བཤད་དེ་རེད་བསམ་ནས་དེ་འདྲའི་གི་ཁ་མཆུ་བྱེད་མཁན་ཡང་ཡོད་རེད། ཁྱད་པར་གང་ཡང་ཡོད་མ་རེད། ངེད་ཀྱི་བདེ་སྐྱིད་ལ་ལྷག་ཡ་དང་། མ་འོངས་པ་ལ་སོ་སོ་སྤྱི་ཚོགས་ཆ་ནས་དགོན་སྡེ་གྲྭ་ཚང་ཁག་བསྡད་པ་ཡིན་པ་ཡིན་ན་ཡང་འདི་ལ་མི་རབས་གཞོན་པ་ཚོ་གིས་དེ་དུས་དེ་འདྲ་བྱུང་ཤག་ཟེར་ན་ང་སྤོབས་པ་བྱས་ནས་ཞུ་མཁན་ཡིན་ད་ཟེར་གི་ལོ་རྒྱུས་བདེ་སྐྱིད་ལ་དེ་ཆེད་དུ་ཡིན། འདི་མ་འོངས་པ་ལ་འགྱོད་པ་བྱེད་ཡ་གཞི་ལ་ལངས་གི་རེད། གང་ཡིན་ཞེ་ན་བོད་ལྗོངས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དུ་དུས་རབས་དང་མཐུན་པའི་ཐོག་ནས་ང་ཚོ་ཚོང་ལས་བྱེད་ས་ཅིག་དགོས་ཀྱི་ཡོད་རེད། ད་དེ་སྒོ་རྒྱག་ཡ་ད་བྱིས་པ་རེད། ཁ་སང་སྒོ་རྒྱག་ཤག་ལབ་གི་འདུག་རྒྱག་མེད་ཟེར། སྒོ་རྒྱག་མེད་ན་དེ་ལས་དཔལ་འབྱོར་ཐེབས་རྩ་བྱེད་མཁན་གྱི་ཚོ་ལ་ཡ་དེ་ཚོ་ལ་ཡ་ཉེན་བརྡ་བཏང་ཚར་རེད། ལོ་3་ཟེར་ཁྱོད་རང་ཚོ་མ་བྱས་ན་མ་རག་ན་ག་རེ་བྱེད་ཀྱི་ཡིན་ཟེར་ཏེ་ཁ་ཤས་ཀྱིས་འཐེན་ཚར། ཡིན་ན་པེ་ཤག་གྲངས་ཀ་མང་བ། སྡེ་ཚན་དེ་ཚོ་ལྷག་བསྡད་ཤག་ཁ་སང་ད་རེས་དུས་ཚོད་ཡོད་དུས་བསྐྱར་ཞིབ་བྱས་པ་ཡིན། དུས་ཚོད་གྲངས་ཐད་ཀྱི་འགོག་རྐྱེན་བཟོས་ཚར་རེད། ཚོང་གི་རིགས་བྱས་དང་དངུལ་ཁང་གི་རིགས་བྱས་དེ་མང་ཚོགས་ཀྱིས་དེ་ལ་ཡིད་ཆེས་ཕུལ་བཅུག་ནས་འགྲེལ་བཤད་བརྒྱབ། ཡིད་ཆེས་བྱས་ནས་དེ་ལ་ཚུར་འཛུལ་ཞུགས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་འོག་ལ་བསྡད་མཁན་དེ་གིས་ཞེད་སྣང་བསྐུལ་དེ་འདྲ་བྱས་ས་ནས་ཡོང་གི་མ་རེད་བ། གནས་སྟངས་གཅིག་དེ་རེད། གནས་སྟངས་གཉིས་པ་དེ་སྣར་ཐང་པར་ཁང་དེ་རེད། སྣར་ཐང་པར་ཁང་དེ་ང་རི་ཕ་རི་ལ་ཡ་དོགས་པ་འདུག་ཟེར་ཡ་དེ། རྒྱ་ནག་གཞུང་གིས་སྣར་ཐང་པར་ཁང་དེ་སྔ་མ་དཀའ་ངལ་ཞེ་པོ་སྤྲད་ཡོད། བསྐྱར་གསོ་བྱེད་ཐུབ་ཡོད། སྣར་ཐང་བཀའ་འགྱུར་ཟེར་ཡ་ཆ་ཚང་ཡོད་རེད། རྣམ་པ་ཚོས་མཁྱེན་ཡོད་རེད་བ། ད་གངས་ཅན་སྐྱིད་གཤོངས་ལ་ཡ་སྣར་ཐང་པར་ཁང་དེ་ཚོང་ལས་ཀྱི་ཐོག་ནས་ཡོང་སྒོ་མ་བཏང་ན་ཡང་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ལ་དགོས་ཀྱི་ཡོད། ད་ཡིན་པ་ཡིན་ན་ཡང་སྲིད་ཀྱི་ངོ་སྲུང་བྱེད་དགོས་མེད་མི་ཤེས་སྒོ་རྒྱག་ཚར། བཀའ་ཤག་གོང་མ་སྐབས་ལ་ཡ་འབུམ་110་སྤྲད་ནས་འཕྲུལ་ཆས་དེ་འདྲས་ཅིག་ཉོས་ནས་དེ་ལས་བཞག་བཞག་ཡོད། ད་དེ་ཇོ་མ་སེ་ལ་བཙོང་ཡ་རེད། དེ་བྱེད་དུས་སྒང་ལ་ང་ཚོ་མི་45་པོ་དེ་འོས་བསྡུ་བྱེད་པའི་སྐབས་ལ་སྲིད་ཀྱི་རྒྱབ་སྐྱོར་ཡིན་མིན་ལ་མ་ལྟོས་པར་མ་འོངས་ཁ་ཕྱོགས་འགོ་ཐོག་ལ་ཡ་རྡོག་སྒྲིལ་ནས་སྤོང་དགོས་ཀྱི་ཡོད་རེད། ང་ཚོ་བཤད་མཁན་ཚོ་ཡིན་པ་ནས་འོས་བསྡུ་གི་གནས་སྟངས་དེ་འདྲ་ནས་ཚོར་བ་དགོས་ཀྱི་ཡོད་མ་རེད། སྣར་ཐང་པར་ཁང་སྒོ་རྒྱག་དུས་རྣམ་པ་ཚོ་ལ་ཚོར་བ་སླེབས་ཡོད་ཀྱི་རེད་དྲན་གྱི་འདུག་འོས་ཀྱི་སྐབས་ལ་སྲིད་རྒྱབ་སྐྱོར་ཡིན་མིན་ལ་མ་ལྟོས་པར། འཛིན་སྐྱོང་བཀའ་ཤག་གི་ཁྱབ་ཁོངས་ལ་ཡ། ལས་ཤོག་གཙོས་པའི་སྡེ་འདི་ཚད་ཅིག་བཏོན་དགོས་ཀྱི་ཡོད་རེད། དེ་ཚོ་གང་ག་སྒོ་རྒྱག་འགྲོ་གི་ཡོད། མི་གཞན་དག་ལ་སྤྲད་དགོས་ཀྱི་ཡོད། དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན་རྣམ་པ་ཚོས་མཁྱེན་གྱི་རེད། ས་རཱ་མཐོ་སློབ་འཁྲིས་ལ་ཡང་མི་སྒེར་པ་གཅིག་གི་པར་ཁང་ཅིག་ཡོད་རེད། དེ་འདྲའི་གི་ཡག་པོ་རྒྱུགས་བསྡད་ཡོད་རེད། རྡ་ཤོད་ལ་ཡང་རྣམ་པ་ཚོས་མཁྱེན་གྱི་རེད་བ། པར་ཁང་དེ་ཚོ་དྲངས་ཏེ་ལོ་རེ་ནས་ལོ་རེ་ཡར་རྒྱས་ཀྱི་རྣམ་པ་ལ་སླེབས་ཀྱི་ཡོད་རེད་མ་གཏོགས་སྒོ་རྒྱག་ཡི་རྣམ་པ་ཆགས་ཡོད་མ་རེད། དེ་བྱེད་དུས་ངས་འདི་ཚོང་ལས་ཀྱི་དོན་དག་མ་རེད། ཕ་རིག་པའི་གི་ངོ་སོ་སྐྲུན་ཡག་གི་ཆེད་དུ་ལོ་རྒྱུས་རང་བཞིན་ལྡན་པའི་སྣར་ཐང་པར་ཁང་དེ་སྒོ་བརྒྱབ་སོང་། དེ་ང་ཚོ་གང་ག་གི་ཆབ་སྲིད་ཀྱི་ཐོག་ནས་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་འོ་ཞུ་ཡ་གཅིག་དེ་རེད། ད་དེ་གི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་སྒྲོམ་གཞི་གི་ནང་ནས་མི་རབས་གཞོན་པ་ཚོ་གི་སློབ་སྦྱོང་བྱེད་ས་ཉམས་མྱོང་བསགས་ས་ཡག་ཤོས་དེ་སྤྱི་ཚོགས་དང་བླངས་ཞབས་ཞུ་བྱེད་ས་དེ་རེད། ཕྱི་རྒྱལ་དང་རྒྱ་གར་ནང་ལོགས་གཞོན་སྐྱེས་ཚོས་ལོ་གཅིག་ཙམ་གཅིག་ཙམ་དེ་སྒོ་བརྒྱབ་ཚར། དེ་ཡང་དམིགས་ཡུལ་ངེས་ཅན་གཅིག་གི་ཐོག་ནས་སྒོ་བརྒྱབ་ཡོད། དེ་བྱེད་དུས་སྐབས་ལ་གནད་དོན་ཞུས་པ་ཡིན་ན། ཆབ་སྲིད་ཀྱི་ཐོག་ནས་གནད་དོན་མང་པོ་ཅིག་བྱས་སོང་ལ། ཚོང་ལས་ཀྱི་ཐོག་ནས་མང་པོ་ཅིག་སྒོ་བརྒྱབ་སོང་། དེ་ང་ཚོ་བཙན་བྱོལ་བ་ཆ་ཚང་དོན་དམ་པའི་རྩ་དོན་འཐབ་རྩོད་པ་ཅིག་ཡིན་ན། ང་ཚོས་དེ་ལ་དགོངས་པ་བཞེས་དགོས་ཀྱི་ཡོད་རེད། འོས་བསྡུ་སྐབས་ལ་སྲིད་རྒྱལ་ཆོས་ཡིན་མིན་སྐད་ཆ་མ་རེད། ད་འབྱུང་འགྱུར་ལོ་ལྔ་གི་རྗེས་ལ་ཡང་ང་ཚོ་གངས་ཅན་སྐྱིད་གཤོངས་མང་ཆེ་བ་དེ་སྒོ་རྒྱག་གི་ཡིན་པས། ཡིན་ནའི་འདི་ལ་ཚིག་སྙན་པོ་བྲིས་ཡོད་རེད། རང་ཁ་རང་གསོ་བྱེད་ཡ་ལ་ཐབས་ཤེས་བྱེད་ཀྱི་ཡིན་ཟེར། ཐབས་ཤེས་ག་རེ་བྱེད་ཡ་རེད་ད། ལམ་ཁ་འཁྲིས་ལ་ལག་པ་བརྐྱངས་ནས་འདུག་ཡ་མ་གཏོགས་ཡོད་མ་རེད། ད་པེ་ཤག་ཡོང་ས་གི་རང་ཁ་རང་གསོ་བྱེད་ཡ་གང་ག་སྒོ་བརྒྱབ་ཚར་བ། དེ་བྱེད་དུས་སྒང་ལ་དུས་ཚོད་བཏང་སྟེ་ཆ་ཚང་གི་དགོངས་པ་བཞེས་རོགས་གནང་། མ་འོངས་པ་ལ་ང་ཚོ་འགྱོད་པ་མེད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མ་གཏོགས་གཞན་གང་ལ་གང་འཚམ་ཅིག་དེ་སྒེར་གྱི་གནད་དོན་གང་ཡང་མིན། ཆབ་སྲིད་ཀྱི་ཕུགས་རྒྱང་དང་འཐབ་རྩོད་ཀྱི་ཕུགས་རྒྱང་། གཞིས་བཞུགས་བོད་མི་གི་སྒྲིག་འཛུགས་དེ་ལ་རེ་བ་བཅངས་པ་ནང་བཞིན་གྱི་འབྱུང་འགྱུར་ང་ཚོ་ག་འདྲས་ཅིག་འགྲོ་གི་ཡོད་མེད་ཀྱི་ཐོག་ནས་དོགས་པ་དཔེ་ཆེན་པོ་འདུག་ཟེར་ནས་ཞུ་ཡ། ཐུགས་རྗེ་ཆེ།